ངའི་བརྙན་ཐུང་གཟིགས་མཁན་ཚང་མ་ལོར་བཀྲ་ཤིས་བདེ་ལེགས། ཁམས་བཟང་། ཇུ་ལེ། དེ་རིང་ང་ཝན་ལ་དགོན་པ་མཇལ་ག་འགྲོ་གི་ཡོད། ཝན་ལ་དགོན་པ་མཇལ་ག་འགྲོ་ས་ལམ་ཁ་དེ་ནས་ང་ཚོ་མར་ཀེཊ་ཆེན་པོ་ཞིག་སླེབས་ཡོད་རེད། དེ་ལ་ཁལ་རྩེ་ལབ་ནི་ལབ་ཡོད་རེད། ཁལ་རྩེ་མར་ཀེཊ་དེ་ལ་ང་ཚོ་ཞོགས་ཇ་ཟས་ཡིན། ཞོགས་ཇ་ག་རེ་ཟས་ཡིན་ལབ་ན་པ་ར་ཐ་ཟ་ཡིན། ཨ་ནི་པ་ར་ཐ་ཟ་ཚར་བའི་གཞུག་ལ་ཨ་ནི་ང་ཚོ་དེ་ནས་ག་ལེ་ག་ལེ་ཐོན་ཡིན་རོ། ཝན་ལ་ཕྱོགས་ལ། ཨ་ནི་ད་ལྟ་ཞོགས་པ་སྔ་པོ་དཔེ་འབྱོར་སོང་ར། སྔ་པོ་འབྱོར་ཙང་དེ་ལ་ཚོང་ཁང་ཕལ་ཆེར་ད་ལྟ་སྒོ་ཕྱེ་མི་འདུག་ར། ཨ་ནི་ཟ་ཁང་ཁ་ཤས་ཁ་ཤས་ཤིག་སྒོ་ཕྱེ་ཤག་ཨ་ནི་ཁ་ལག་ད་ཚང་མ་རག་གི་ཡོད་ས་རེད། དེ་ལ་ག་རེ་ཟེར་ན་མར་ཀེཊ་ཆེན་པོ་དཔེ་འདུག་ར། དེ་ཨིན་ཌས་རི་ཝར་རེད། སིན་དྷུ་ན་དི་ལབ་ཡོད་དོ་རྒྱ་གར་གྱི། ཨ་ནི་སེང་གེ་གཙང་པོ་ལབ་ཡོད་རེད་ལ་དྭགས་ནང་ལ། དེང་སང་ད་ཆུ་གཙང་མ་གཙང་རྐྱང་རེད་ཤག་དེ་ནས་ཡར་འགྲོ་ར། ཨ་ནི་ཆུ་ཕར་ཕྱོགས་ཕྱོགས་དེ་ལ་དགོན་པ་འདུག་ཟངས་མདོག་དཔལ་རི་མཇལ་གྱི་འདུག་དེ་ནས་ར། ང་ཚོ་ཆུ་ཕར་ཁ་དེ་ལ་ཆུ་ཕར་ཕྱོགས་ཕྱོགས་ལ་ང་ཚོ་ཕྱིན་མེད། ག་རེ་ཟེར་ན་ཡང་ཝན་ལ་ལ་ང་ཚོ་དེ་ཕྱི་པོ་སླེབས་ཀྱི་རེད་བསམ་ནས་ཨ་ནི་མགྱོགས་པ་འགྲོ་ཡིན་པ་ཅིག་འོ་འདྲ་བོ་ཞིག་མཐོང་སོང་། དེ་ལ་ཝན་ལ་མོ་ནེ་སི་ཊི་རི། ཨ་ནི་དེའི་ཝན་ལ་ཡུལ་དང་ད་དགོན་པ་འགྲོ་ས་ལམ་ཁ་དེ་ནས་གེ་ཊི་ཆེན་པོ་སྙིང་རྗེ་མོ་ཅིག་བཟོས་ཤག་ཨ་ནི་དེ་རེད་ལམ་ཁ། དེ་ནས་ཕར་ལ་ང་ཚོ་འགྲོ་ན་ཨ་ནི་བླ་མ་ཡུལ་རུ་འགྲོ་ས་ལམ་ཁ་རེད་ཤག་འདི་ང་ཚོ་ད་ཝན་ལ་གྲོང་གསེབ་ལ་ནས་ཀྱི་ཨ་ནི་དགོན་པ་ལ་འགྲོ་ས་ལམ་ཁ་དེ་ལ་སླེབས་ཚར་སོང་། ཨ་ནི་དེ་ནས་དེ་བོར་ཆེན་པོ་ཞིག་འདུག་དེ་ལ་ཝན་ལ་ལུང་པ་ག་ཅིག་ད་ལོ་དབྱར་ཁ་འདྲ་བོ་ཞིག་ཡིན་ས་རེད། སྐྱབས་མགོན་ཆེ་ཚང་རིན་པོ་ཆེ་གིས་འབྲི་གུང་ཆེ་ཚང་རིན་པོ་ཆེ་གིས་ནི་རབ་གནས་གནང་ཤག་དེ་ལ། དེ་ཝེ་ཊུ་དགོན་པ་ལ་ནི་བྲིས་ཤག་འདུག་ནི་ལམ་ཁ་དེ་འདྲ་འདྲ་བོ་ཞིག་རེད་ཤག་དགོན་པ་ཕྱོགས་ལ་འགྲོ་ས་ལམ་ཁ་དེ་ནི་ད་གཟིགས་དང་དགོན་པ་དེ་ནི་མཇལ་གྱི་འདུག་ཨ་དེ། དེ་དགོན་པ་རྩ་དེ་ལ་ང་ཚོ་འབྱོར་ཚར་སོང་། ཝན་ལ་གི་མིང་ངོ་མ་དེ་ནི་ང་ཚོ་ཝ་མ་ཝམ་མའོ་ད་ད་ལ་ནི་ཝམ་ད་རེད་ཤག་ཕྱིས་སུ་འདྲ་ཆགས་བྱས་ཝན་ལ་ལབ་ཡོད་ས་རེད། རྒྱལ་རབས་ནང་ལ་གསུང་ཡ་གཅིག་ལ་ད་ལྟ་ལ་དྭགས་ཀྱི་རྒྱལ་པོ་བག་དར་སྐྱབས་བརྒྱ་ཕྲག་11པའི་སྐབས་སུ་ལ་11th་century ནང་ལ་རོ། ཁོང་ཝན་ལ་ལ་བཞུགས་རེད་ལབ་ཟེར་ནས། ཝན་ལ་ལ་ག་རེ་བྱས་ནས་བཞུགས་རེད་ལབ་ན། ཝན་ལ་ལབ་ཡ་ས་ཆ་དེ་ད་ལྟ་ཝམ་ད་ས་ཆ་དེ་རོ་དཔེ་ཡུལ་སྙིང་རྗེ་མོ་དང་ཆུ་གཙང་མ་དང་ཨ་ནི་ས་ཕྱོགས་ཚང་མ་དཔེ་སྙིང་རྗེ་མོ་ཡོད་ས་རེད། ལྕང་མ་མང་པོ་བྱས་ནས་སྔོ་ལྡེམ་ལྡེམ་འདྲ་བོ་ཞིག་ཡོད་ས་ར་ཡུལ་དེ། དེ་གི་ཁོང་དེ་ལ་བཞུགས་རེད་ལབ། ཁོ་རང་གིས་ནི་བཞུགས་ཁང་འདྲ་བོ་ཞིག་ད་མཁར་འདྲ་བོ་ཞིག་བརྩིགས་ཡིན་གྱི་ར། སྐབས་དེ་དུས་ལ་ལོ་ཙཱ་བ་རིན་ཆེན་བཟང་པོ་གིས་ད་ལྟ་དགོན་པ་མང་པོ་དཔེ་བཞེངས་ཡོད་ས་ར། ཨ་ནི་ད་ལྟ་ང་ཚོ་ཨལ་ཅི་མང་རྒྱུ་གསུམ་ད་དེ་ཚོ་བཞེངས་པའི་སྐབས་སུ་ལ་ཁོང་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་མཇལ་རེད་གསུངས་འདུག་ར། ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་མཉམ་དུ་ལ་བག་དར་སྐྱབས་ཁོང་ཀ་ཤི་མིར་ལ་ཡང་ཕེབས་མྱོང་ཡོད་རེད་ལབ། དེ་དུས་ཨ་ནི་ལ་དྭགས་ཀྱི་སྟོད་ཕྱོགས་ལ་རྒྱལ་པ་ཇོ་དང་ཨ་ནི་ལ་དྭགས་སྨད་ཕྱོགས་ལ་ལབ་ར་ད་ལྟ་ཇོ་བག་དར་སྐྱབས་ཁོང་ཨ་ནི་འདི་ལ་དབང་གནང་དགོས་རེད་ལབ། བརྒྱ་ཕྲག་15པའི་སྐབས་སུ་ལ་ཨ་ནི་རྒྱལ་པོ་བག་དར་སྐྱབས་ཀྱི་རྒྱུད་པ་ད་ལྟ་བློན་པོ་བཀྲ་ཤིས་ནོར་བུ་ཝན་ལ་གི་བློན་པོ་ཆགས་རེད་ལབ་ས། ཁོང་ཝན་ལའི་བློན་པོ་ལ་བདམས་རེད་ལབ་ས། ཨ་ནི་ཝན་ལ་བློན་པོ་འདི་ཨ་ནི་གསུང་ཡ་གཅིག་ལ་ཁོང་དཔེ་དཔའ་བོ་གཅིག་དང་ཨ་ནི་རྫུ་འཕྲུལ་ཝན་ལ་བློན་པོ་བཀྲ་ཤིས་ནོར་བུ་ཡོད་རེད་གསུངས་འདུག་ར། ཁོང་རྫུ་འཕྲུལ་ཅན་དང་ཨ་ནི་དཔའ་བོ་ཡོད་ཙང་བློན་པོ་གཞན་པ་དེ་ཡིན་ར་ཁོང་ལ་ཡ་ཡི་ད་ཕྲག་དོག་འདྲ་བོ་བྱེད་དགོས་རེད་ལབ་ས། ཐེངས་གཅིག་ཨ་ནི་ག་རེ་བྱུང་རེད་ལབ་ན་སྒྲུང་ཐུང་ཐུང་ཞིག་ནང་ལ་གསུང་ཡ་ལ། ཨ་ནི་གླེ་མཁར་ནང་ལ་ད་ལྟ་གླེ་མཁར་ཁྱེད་རྣམ་པ་ཕེབས་ཡོད་ཀྱི་རེད། ཨ་ནི་གླེ་མཁར་ནང་ལ་ད་ང་ཚོ་ཚོགས་འདུ་ལབ་ར་ཚོགས་འདུ་ཚོགས་ཡོད་རེད་ལབ་ས། དེ་དུས་སྐབས་སུ་ལ་ཨ་ནི་ད་བློན་པོ་གཞན་པ་ཚང་མ་ལ་བཞུགས་ཁྲི་འདྲ་བོ་ཞིག་དང་ད་བསྡད་ས་འདྲ་བོ་བཞག་ཡོད་རེད་ལབ་ས། ཝན་ལ་བློན་པོ་གཅིག་ཕེབས་དུས་ཙམ་པ་ལ་ཁོང་ལ་བཞུགས་ཁྲི་བཞག་ཡོད་མ་རེད་ལབ་ས། བསྡད་ས་བཞག་ཡོད་མ་རེད་ལབ་ས། ཨ་ནི་འདི་གི་ད་གིན་སྔོན་ལ་གསུངས་པ་ནང་བཞིན་གྱི་ཨ་ནི་ཁོང་ལ་རྫུ་འཕྲུལ་ཡོད་རེད་བ། ཨ་ནི་ཁོང་གིས་ག་རེ་གནང་རེད་ལབ་ན་ཁོང་རང་རྩ་ལ་ཨ་ནི་རལ་གྲི་ལབ་ར་ང་ཚོ་རལ་གྲི་ཅིག་ཡོད་རེད་ལབ་ས། ཏལ་ཝར། ཏལ་ཝར་དེ་བཏོན་ནས་ཁོང་གིས་ཀ་བ་ཅིག་ལ་བཙུགས་གནང་རེད་ལབ་ས། ཨ་ནི་ཀ་བ་དེ་ལ་བཙུགས་པ་དང་ཨ་ནི་ཁྲི་ཅིག་ཐོན་རེད་ལབ་ས། ཨ་ནི་ཁོང་དེ་ཁྲི་དེ་སྒང་ལ་བཞུགས་ཡིན་གྱི་ར། ཡང་གསུང་ཡ་གཅིག་ལ་ཨ་ནི་ཁོང་ལ་རྫུ་འཕྲུལ་ཅིག་ཡོད་དམ་མེད་ལབ་ན་ཁོང་ཝན་ལ་ནས་གླེ་བར་དུ་ཉི་མ་གཅིག་ལ་ཕར་ཕེབས་ཐུབ་ཀྱི་རེད་ལབ་ས་ར། ག་རེ་བྱས་ནས་ཁོང་གི་རྟ་ཞིག་ཡོད་ར། རྟ་དེ་ལ་ཡང་རྫུ་འཕྲུལ་ཡོད་ཀྱི་ར། དེ་འདྲ་ཡིན་ཙང་ཁོང་ཉི་མ་གཅིག་ལ་ཕ་གི་གླེ་ལ་ཕེབས་ཐུབ་ཀྱི་རེད་ལབ་ས། གླེ་ནས་ཕར་ཕེབས་བྱས་ནས་ཚུར་ཡང་ལོག་ཐུབ་ཀྱི་རེད་ལབ་ས། ཝན་ལ་བློན་པོའི་སྐུ་ཡོད་སའི་གནས་དེ་ནི་ད་ལྟ་ང་ཚོ་མར་ལྟ་ན་འདི་ལ་ ལམ་ཁ་ཞིག་མཐོང་གི་འདུག་དེ་ལས་ཁོ་ཚོ་གི་མེན་རོ་ཌི་རེད་ཤག་དེ་ནས་ང་ཚོ་ཟངས་དཀར་ལ་ཡང་འགྲོ་གི་རེད་ལས་ར། ཨ་ནི་དེ་ནས་ལྟ་ན་ཡུལ་དེ་ཨེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ད་དེ་རེད་ཝན་ལ་ལུམ་བིའི་སྐུ། ད་ལོ་རང་རང་ནས་གནང་རེད་དེ་ལ། སྐུ་དེ་14་ཕིཊ་མཐོ་ཡོད་རེད་ལས། ག་རེ་ནང་ལ། མ་གཞི་ནས་དེ་ལ་ཁྱེད་རང་ཚོ་དེ་ལ་ཕེབས་ཀྱི་ཡོད་ན་དེ་ལ་ཧིས་ཊི་རི་ཞིག་བྲིས་འདུག་ར། ཧིས་ཊི་རི་དེ་དེ་ལ་དེ་ཀློག་ན་དཔེ་སྙིང་རྗེ་མོ་འདུག་དེ། ད་ལྟ་དེ་སྐུ་དེ་ཨ་ནི་ཁྲོ་བོའི་རྣམ་པ་རེད་ལས། རེཐ་ཕུལ་ཡོད་ང་ཚོ་ཕོམ། འདི་རེད་ལས། ནང་ལོགས་ཡང་ཕ་གི་ལ་འདི་ཡོད་རེད་ལས། དགོན་པ་འདྲ་བོ་ཞིག་ར། འདི་དགོན་པ་དེ་ནང་ལ་ཨ་ནི་ཞི་བའི་ཚུལ་ལ་ཁོང་བཞུགས་ཡོད་རེད་ལས། ད་ལྟ་འདི་སྐུ་འདི་ཨ་ནི་ཁྲོ་བོའི་ཚུལ་ལ་རེད་ཤག་ཁྱེད་རང་ཚོ་གི་ཁོང་གི་ཞལ་གཟིགས་ན་ཨ་ནི་ཁྲོ་བོ་རེད་ཤག་ཁྲོ་བོའི་རྣམ་པ། དེ་རིང་གནམ་གཤིས་ད་དཔེ་ཡག་པོ་རེད་ཤག་ཧང་སང་ཡག་པོ་རེད་ཤག་ད་ལྟ་ང་ཚོ་ད་སྔ་པོ་དཔེ་འབྱོར་སོང་ར། འདི་གི་གནམ་གཤིས་ད་ལྟ་དཔེ་ཡག་པོ་འདུག་ཝན་ལ་བློན་པོ་གི་མིང་དངོས་གནས་དེ་བཀྲ་ཤིས་ནོར་བུ་དགྲ་འདུལ་དབང་ཕྱུག་རེད་ཤག་ད་ལྟ་འདི་སྐུ་ཞིག་འདུག་འདི་སྐུ་བཞེངས་མཁན་གྱི་ཨར་ཊིསི་དེ་འཆི་མེད་རྡོ་རྗེ་རེད་ལབ་ནས་གསུང་གི་འདུག་ཝན་ལ་བློན་པོ་གི་ཨ་ནི་སྒྲུང་མང་པོ་སྤེལ་ཡོད་རེད་ལབ་ས་ར། ཨ་ནི་ང་ད་ཐུང་ཐུང་ཞིག་མ་ནི་ཀློག་ཐུབ་མ་སོང་། ག་རེ་བྱས་ནས་ད་ལྟ་འདི་ལ་ལ་དྭགས་ཀྱི་མཁས་དབང་བཀྲ་ཤིས་རབ་རྒྱས་ལགས་ཀྱིས་རྩོམ་པའི་མར་ཡུལ་ལ་དྭགས་ཀྱི་སྔོན་རབས་ཀུན་གསལ་མེ་ལོང་ཞེས་བྱ་བ་བཞུགས་སོ་ལབ་ནས་དེབ་ཞིག་འདུག་ར། འདི་ནང་ལ་ཐུང་ཐུང་ཞིག་མ་ཞིག་མི་འདུག་ཨ་ནི་གཞན་པ་ངས་གུ་གལ་ནང་ལ་བལྟས་ལྟ་ཡིན། དེ་འདྲ་ཞིག་མ་གཏོགས་ང་ཧ་གོ་མ་སོང་། ད་ང་ཚོ་དགོན་པ་མཇལ་བར་འགྲོ་གི་ཡོད། ཝན་ལ་དགོན་པ། ཝན་ལ་དགོན་པ་དེ་དམིགས་བསལ་ག་རེ་ཡོད་རེད་ལབ་ན། འདི་ཨལ་ཅི་དགོན་པ་དང་གཅིག་པ་གཅིག་རྐྱང་དེ་ལ་སུམ་བརྩེགས་ལྷ་ཁང་ཡོད་ར། སུམ་བརྩེགས་ལྷ་ཁང་ལབ་ན་three stories temple ཅིག་ཡོད་རེད། ལྷ་ཁང་ཅིག་ཡོད་ར། ཨ་ནི་ལྷ་ཁང་དེ་གི་ཕྱི་ལོགས་འདི་རེད་ཤག་ཨ་ནི་འདི་ཌི་ཛའིན་དཔེ་སྙིང་རྗེ་མོ་འདུག་ཁག་ཁག་རེད་ཤག་ང་ཚོ་གཞན་པ་དགོན་པ་དེ་ཚོ་ཡིན་ན་ཨ་འདྲ་ཡོང་མ་རེད་བ། ཨ་ནི་འདི་ཁྱེད་རང་ཚོ་གཟིགས་དང་དེ་ལ་ཌི་ཛའིན་ག་འདྲ་སྙིང་རྗེ་མོ་འདུག་མདུན་ནས་གཟིགས་ན་ད་ལྟ་ཨལ་ཅི་དགོན་པ་དང་གཅིག་པ་གཅིག་རྐྱང་ཡོད་རེད། དེ་ལ་ང་ཚོ་ཝུ་ཌན་ཝརཀ་ཡིན་ན་ག་རེ་ཡིན་ན་གཅིག་པ་གཅིག་རྐྱང་ཡོད་རེད། ཨ་ནི་ད་ང་ཚོ་སྐོར་ར་ལ་འགྲོ་གི་ཡོད། འདི་ནས་སྐོར་ར་ལ་འགྲོ་རོགས། འདི་ནས་མ་ཎི་འདུག་མ་ཎི་སྔོན་མ་ཁ་ཤས་རྙིང་པ་རེད་ཤག་ད་འདི་དེང་སང་ཁ་ཤས་མ་རེད་འདུག་རྙིང་པ་རེད་ཤག་དེ་ཚོ་གང་ག་ཤིང་རེད་ཤག་དེ་འདྲའི་གཟིགས་དང་རྩིག་པ་དེ་ཚོ་ལ་དེ་ཝུ་ཌན་ཝརཀ་རེད་ཤག་དཔེ་སྙིང་རྗེ་མོ་བྲིས་འདུག་ར། འདི་རྒྱབ་ལོགས་རེད། དགོན་པ་རྒྱབ་ལོགས་དེ་ནས་གཡས་ལ་མཁར་རྙིང་པ་ཞིག་འདུག་བློན་པོ་བཞུགས་ས་ཡིན་ས་རོ། ཉི་མ་མ་ཎི་ག་འདྲ་སྙིང་རྗེ་མོ་འདུག་དེ་ལ་ཤིང་ག་ཅི་རེད་ཤག་དེ་མ་ཎི་དེ་ཡག་པོ་དཔེ་འཁོར་གྱི་འདུག་དེ་ཡང་དམིགས་བསལ་ཞིག་འདུག་གང་ཞིག་དེ་ཕྱི་ལོགས་དེ་ག་རེ་ཡིན་ན། འདི་ནི་ཡར་འགྲོ་ཡ་རེད་ཤག་དགོན་པ་དེ་ནི། དགོན་པ་བྱེད་ས་ལ་ང་ཚོ་དེ་སྐས་འཛེག་འཛེགས་ནས་འགྲོ་དགོས་འདུག་ཡ། ད་སུམ་བརྩེགས་ལྷ་ཁང་གི་ཕྲོན་ཊི་བིའུ་དེ་དེ་འདྲའི་འདྲ་བོ་ཞིག་རེད་ཤག་ད་ལྟ་དེ་ལ་ཝུ་ཌན་ཝརཀ་ཅིག་འདུག་གཅིག་པ་གཅིག་རྐྱང་རེད། དེ་ཨལ་ཅི་དང་དེ་མེན་ཨེན་ཊྲེན་སི་མེན་ཌོར་རེད་ཤག་དེ་ལ་དཀོན་གཉེར་ལགས་ཀྱིས་ཁ་པར་ཨང་གྲངས་བྲིས་ཤག་རོ། ད་རིང་ད་དཀོན་གཉེར་ལགས་བཞུགས་མི་འདུག་ཡིན་ནའི་དེ་ལ་ཨ་ནི་རྨོ་མོ་དང་སྤོ་བོ་འདི་མང་པོ་འདུག་བཞེས་མཁན་ར། ཁོང་ཚོ་ལ་སྐད་ཆ་དྲིས་ཡིན་ཟེར་ལབ་ན། ཁོང་ཚོ་གིས་ལྡེ་མིག་ཐབས་ཤེས་བཏང་དགོས་ལབ་ཟེར། ད་ལྡེ་མིག་ཐབས་ཤེས་བཏང་ནས་ཁོང་ཚོ་གིས་དགོན་པ་སྒོ་ཕྱེ་ཟེར་བ། དགོན་པ་ནང་ལ་ཨ་ནི་རྟེན་གཙོ་བོ་ག་རེ་ཡོད་རེད་ལབ་ན་11་ཞལ་སྤྱན་རས་གཟིགས་བཞུགས་འདུག་ར། ཨ་བ་ལོ་ཀི་ཏེ་ཤྭ་ར། དགོན་པ་ནང་ལོགས་ལ་གློག་མི་འདུག་ར། ད་རིང་འདི་གའི་སྐུ་ཡག་པོ་མཇལ་ཐུབ་ཀྱི་མི་འདུག་འདི་ནས་དེ་གཟིགས་དང་། སྐུ་དཔེ་ཆེན་པོ་རེད་ཤག་དེ་ལ་ཞབས་ནས་ཧ་གོ་འདུག་ང་ཚོ་ཞབས་མཇལ་དུས་ཙམ་པ་ནས་ཧ་གོ་འདུག་འདི་སྐུ་དེ་ཨ་ནི་ང་ཚོ་ལེཕ་སའིཌ་ལ་རེད་ཤག་རྩིག་པ་ཚང་མ་ལ་རི་མོ་ད་ཨལ་ཅི་དང་གཅིག་པ་གཅིག་རྐྱང་། ད་དུང་ཡིན་ན་ཚོན་མདོག་དེ་ཚོ་དཔེ་སྙིང་རྗེ་མོ་མཐོང་གི་འདུག་དེ་ཨོ་རི་ཇི་ནལ་རེད། ད་དེ་ནེ་ཅུ་རལ་ཀ་ལར་ལབ་དགོས་ར། ནེ་ཅུ་རལ་ཀ་ལར་རེད་དེ་ཚོ། དེང་སང་གི་པེན་ཊི་མ་རེད། གཟིགས་ད་དེ་ལ། རི་མོ་ཆུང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 ་ཡིན་ན་ད་ལྟ་ང་ཚོ་མདུན་ནས་ཛུམ་བྱས་ནས་བལྟ་ན། རི་མོ་དཔེ་སྙིང་རྗེ་མོ་བྲིས་ཤག་ཨར་ཊིསི་དེ་ཚོ་དཔེ་མཁས་པ་ཡོད་ས་རོ། དེ་དུས་སྐབས་ཀྱི། ད་ལྟ་ཨལ་ཅི་མང་རྒྱུ་སུམ་མདའ། དེ་ཚོ་ཚང་མ་རི་མོ་ལྡེབས་རིས་དེ་ཚོ་གཅིག་པ་གཅིག་རྐྱང་རེད་ཤག་ཨོན་ཅོས་མིན་པ་ལས་མི་རག་ཅིག་ཅིག་ནམ་ཅིག་ འགྲོ་བ་ལོངས་སྤྱོད་ཕུན་ཚོགས་ཆོས་སྤྲུལ་སྐུ་ཡེ་ཤེས་གྲུབ་པ་དང་གཞན་དོན་ལྷུན་གྱིས་གྲུབ་པར་མཛོད། མགོན་པོ་གང་ཞིག་ཁྱེད་རྣམས་ཀྱིས་གང་དུ་དང་བདེ་བ་ལེགས་པའི་ཆོས་རྣམས་དེ་དག་ཁྱོད་ལ་ཕྱག་འཚལ། སྲིན་པོའི་གཟུགས་ཀྱིས་འཁྲུག་པ་དེ་ཐམས་ཅད་འདུལ། རྡོ་རྗེ་སེམས་ཅན་སྤྱི་བོར་བཀུར། གཏུམ་པོ་ཁྱོད་ལ་བདག་འདུད་དོ། དཔལ་ལྡན་དབང་ཕྱུག་སྲིད་གསུམ་དབང་དུ་མཆོད་པ་ཇི་བཞིན། བདག་ཅག་མཆོད་པའི་རྟེན་ཁམས་རྒྱལ་མོ་ཁྱོད། རྒྱུ་ནོར་ལེགས་ལྡན་འཇིག་རྟེན་སྐྱོང་ལ་འདུད། ཆོས་དབྱིངས་ཞི་བའི་ངང་ལ་མ་ཡེངས་ཏེ། མ་ལུས་སྤྲོས་བྲལ་ཐུགས་དམ་ཕུན་ཚོགས་བརྟན་པ་གསུམ་ཚང་བའི་རྡོ་རྗེ་གསུམ་དང་མ་ལ་ཕྱག་འཚལ། འཇིག་རྟེན་ལྷ་ལ་གྲུབ་པའི་འདྲེན་པ་ཅན། རྒྱལ་པོ་ཆེན་པོ་ཀུན་དགའ་བཀུར་བའི་འདྲེན་པ་ཐམས་ཅད་བརྟན་པ། རྒྱལ་པོ་སྡེ་ལྔའི་ཚོགས་ལ་ཕྱག་འཚལ་ལོ། བདག་ཉིད་འདྲེན་པའི་སྙིང་གྲགས་གང་གི་རྒྱུ་བའི་ཕྲིན་ལས་ཉིད་ལ། རྣལ་འབྱོར་དབང་པོ་ཆོས་སྐྱོང་བའི་ཐུགས་སྲས་ཁྱོད་ཡང་རྡོ་རྗེ་གདན་ལ་འཁོར་ལོ་རྒྱལ་ལྷུན་གྲུབ་ཁྱད་པར་དུ་ཡོད་མི་འདུག་གང་ལྟར་དམར་པོ་དྲག་ཏུ་སྐྱེ་བའི་རྒྱུ་ཡང་ཁྲོ་རྒྱལ་ཆེན་པོ་ཆེན་པོ་དུ་མ་བོ་རྣམ་པ་འཁོར་ལོ་འདི་རུ། ཞི་བའི་དབང་དུ་དོན་མི་ལྡན་པ་བའི་སྐུ་མི་བཟད་ངང་པོ་ང་ཚོ་དང་། མཁྱེན་བརྩེ་ནུས་པ་འཕགས་པ་དགའ་བའི་དུས། དེ་ཚོ་སྲིད་དང་རྗེས་ལ་སྒྲུབ་པ་ཅན། དག་པ་ཞི་རུ་ཉིད་ལས། ཤེས་པ་རྣམ་དག་མགོན་པོ་བོའི་བདག་ཉིད་སྐུ་ཡི་དགྱེས་པའི། ལྷ་ཆེན་ཚངས་པ་བདག་ཉིད་བསྟོད་པར་བགྱི། རྒྱལ་བ་མ་མེད་དོ་ན་ཐུགས་དམ་ལ་འདུད་དེ་ནས་འདི་ནི། ཁྲོ་བོའི་དབང་ཕྱུག་ཉིད་བསྟན་དང་ཞེས། གནས་ཀྱང་གྱུར་པ་ཡོད་པ་ཞེ་དྲག་དང་ཁྱད་པར་ཚེ་རིང་དོན་ལ་འདི་ནས་འདུག་དགོན་པ་ནང་ལོགས་ལ་གཡས་ཕྱོགས་ལ་རའིཊ་སའིཌ་ལ་ད་ལྟ་སྟོན་པ་ཤཱཀྱ་མུ་ནེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཆེན་པོ་ཞིག་བཞུགས་འདུག་དགོན་པ་ནང་ལོགས་ལ་ད་ལྟ་རྟེན་གཙོ་བོ་གཉིས་ཡོད་ས་རེད། 11 ཞལ་སྤྱན་རས་གཟིགས་དང་། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བརྙན་དེ། 11 ཞལ་11 headed ཨ་ཝ་ལོ་ཀི་ཏེ་ཤྭ་ར་གི་སྐུ་བརྙན་འདི་དེ་རེད། སྤྱིར་བཏང་ནས་ཨ་ནི་སྐུ་མང་པོ་བཞུགས་ཤག་འདི་ནང་ལ། དེ་སྐུ་ཆུང་ཆུང་ཚང་མ་དེ་ཡིན་ས་རེད། ང་ཚོ་ལ་ན་འདམ་བག་ནས་བཟོས་རྒྱུ་ཡོད། རྫོགས་སྐུ་ཞེས་པ། དགོན་པ་ནས་མར་ལྟ་ན་ཡུལ་ད་སའིཌ་གཅིག་ནས་ང་ཚོ་དེ་འདྲའི་འདྲ་བོ་ཞིག་འདུག་དེ་ལ་ཧོམ་སི་ཊེ་འདྲ་བོ་དང་དེ་འདྲ་མང་པོ་ཡོད་ས་རེད། ག་རེ་ཟེར་ན་དབྱར་ཁ་ད་ཕྱི་རྒྱལ་འདྲ་བོ་དང་དེ་འདྲ་མགྲོན་པོ་མང་པོ་སླེབས་ཡོད། སྒོ་ཕུགས། ཝན་ལ་སྒོ་ཕུགས། སུམ་བརྩེགས་ལྷ་ཁང་མཇལ་ཚར་བའི་གཞུག་ལ་ཨ་ནི་རྨོ་མོ་ལགས་ཁོང་ཚོ་གིས་གསུང་ཡ་ཞིག་ལ་ད་ལྟ་དེ་ནི་སྒང་ལ་ཡང་མཇལ་ཡ་ཡོད་རེད་ལ། དེ་ལ་བདེ་གཤེགས་བརྒྱད་ཀྱི་མཆོད་རྟེན་མཇལ་ཡ་འདུག་ཨ་ནི་ད་ག་ནང་བཞིན་གྱི་དེ་ནི་ཡར་འགྲོ་ན་ཀན་ཚ་ཚང་ནས་འགྲོ་ན་དེ་ནི་མཁར་གྱི་ད་ཤུལ་འདྲ་བོ་ཞིག་ཡིན་ས་ར་ད་ལྟ་དེ་ལ་འདུག་འདི་ད་རྙིང་པ་རྙིང་པ་རེད་ཤག་འདི་ནས་འགྲོ་ཡ་རེད་ཤག་ད་ཀན་ཚ་འདི་རེད་ཤག་ལམ་ཁ་རོ། འདི་ནས་འགྲོ་ན་ཁྱེད་ཚོ་གཟིགས་དང་། འདི་ལ་ད་ལྟ་ད་ཆུང་ཆུང་ཞིག་མ་ཞིག་ལུས་མི་འདུག་ར། འདི་ཤུལ་འདྲ་བོ་ཞིག་རེད་ཤག་མཁར་གྱི། འདི་དགོན་པ་ཞིག་འདུག་འདི་ནང་ལོགས་ལ་རེད་ཤག་འདི་ད་ལྟ་རྟ་རུ་ལ་ཡོད་རེད་ལ། ཁོང་གི་བློན་པོ་ནོར་བུ་དགྲ་འདུལ་དབང་ཕྱུག་གིས་ཞིབ་ར་བདུན་རྩེ་གནས། ཞིབ་ར་ལབ་ན་ང་ཚོ་རྩམ་པ་ལབ་དགོས་ར། པགས་ཟ་ས་གི་གནས་འདྲ་བོ་ཞིག་རེད་ཤག་ད་ལྟ་འདི་ཕྱི་ལོགས་ལ་ཡོད་ཀྱི་སྐུ་དེ་ཁྲོ་བོའི་རྣམ་པ་དང་། འདི་ནང་ལ་ཡོད་ཀྱི་སྐུ་ཞིག་འདུག་ད་ལྟ་འདི་ལ་འདི་ཨ་ནི་ཞི་བའི་རྣམ་པ་རེད་ཤག་འདི་ལ་ཁྲིམས་གཅོད་ཕུལ་ས་ཡང་འདུག་ཨ་ནི་སྐྱབས་རྗེ་ཆེ་ཚང་རིན་པོ་ཆེ་གིས་ད་ལྟ་ཝན་ལ་བློན་པོ་གི་ཁྲིམས་གཅོད་ཅིག་ཁོང་གིས་རྩོམ་གནང་ཡོད་རེད་ལ། དེ་ལ་ཨ་ནི་རྟག་པར་གཅིག་པུ་ཞིག་ལ་ཅིག་གིས་ཁྲིམས་གཅོད་གནང་དགོས་རེད་ལ། ཝན་ལ་བློན་པོ་ག་ཅིག་ཁྲིམས་གཅོད་ཅིག་ཡོད་ཀྱི་རེད་བ། འདི་དེ་ལ་ཁྲིམས་གཅོད་ཕུལ་གྱི་ཡོད་རེད་ལ། གསོལ་ཀ་འདི་རྡོ་དེ་དཔེ་ཁྱད་མཚར་པོ་ཞིག་འདུག་དེ་ཁོང་གི་དབུ་ཞྭ་འདྲ་བོ་ཞིག་རེད་ཤག་དེ་ལ་བློན་ཆེན་ནོར་བུའི་དབུ་ཞྭ་ལབ་ཡོད་དོ། མདུན་ནས་ད་ནི་དབུ་ཞྭ་གཅིག་པ་གཅིག་རྐྱང་ཁོ་རང་རེད་ཤག་དངོས་གནས་བྱས་ན་འདི་རྡོ་རེད་དོ། གུ་རུ་ལྷ་ཁང་ནང་ལ་ནི་ཅ་ལག་རྙིང་པ་མང་པོ་ཞེ་པོ་ཞིག་འདུག་དེ་ག་རེ་ཡིན་མིན་ཧ་གོ་མ་སོང་། དེ་ལ་ཤིང་བརྐོས་ཡག་པོ་ཞེ་པོ་ཞིག་བརྒྱབ་ཤག་འདུག་ཨེ་འདྲ་འདྲ་བོ་ཞིག་རེད་ཤག་ཤིང་གང་ཞིག་ག་རེ་ཡིན་ན། ཀ་བ་འདྲ་བོ་ཞིག་ཡིན་ས་རེད། ཀ་བ་མ་རེད། པོཊ་རྫ་མ། ཆུ་བསགས་ས་དང་ནས་བསགས་ས་དེ་འདྲ་ཡིན་ས་རེད་དེ། རྙིང་པ་རྙིང་པ་རེད་ཤག་ད་དེ། རྒྱལ་པོ་སྐབས་སུ་གི་ཡིན་ས་རེད་དེ། དེ་ལ་ཡང་སྣོད་ཅིག་འདུག་ཆུ་བསགས་ས་ཡིན་ས་ར། ཆུ་འཐུང་ས་མོ། ཤིང་ཕོར། སྐྱ་རེད་འདུག་ཟན་གོང་བཟོས་ས་གི་སྐྱ། ཁ་གཅོད། ཁ་གཅོད་དེ་ཟས་ས་ལག་པ་ཟས་ས་ཡག་པོ་ཞིག་འདུག་ཚྭ། གློག་འབར་ས། འདི་ང་ཚོ་གི་འདི་རེད། བོད་སྐད་ཐོག་ལ་ག་རེ་ལབ་ཀྱི་རེད། ཉག་ག་འདི་ཉག་ག་རེད་ཤག་འདི་ཆུ་བཙག་ཡ་འདྲ་བོ་ཞིག་ཟ་ར་ནས་འདྲ་བོ་དང་འདྲ། ང་ཚོ་དེང་སང་ཡོང་གི་ཡོད། འདི་རེད་ཤག་དེང་སང་ད་རེ་ཌི་མེ་ཌི་ཡོད་ར་ཚང་མ། འདི་གཟིགས་དང་སྣོད་ཆས་མང་པོ་དཔེ་འདུག་རྙིང་པ། དཔེ་རྙིང་པ་རེད་ཤག་སྔོན་མ་ད་རྒྱལ་པོ་དུས་ཚོད་ཀྱི་རེད་ཤག་དཔེ་ཆ་དངུལ་དང་། དངུལ་དེ་ཚོ་ད་གསར་པ་ཡིན་ས་རེད་ཅིག་དཔེ་ཆ་གཅིག་པ་དང་གཉིས་པ་འདྲ་བོ་དང་འདྲ་མང་པོ་རེད། དེང་སང་བ་ཞིག་རེད་ཤག་དེ་སྔོན་མ་བ་ཞིག་མ་རེད་ཤག་འདི་ཡང་ཁོ་རང་ཚོ་ཡང་ག་རེ་འདྲ་ཤེས་ན་གང་ཤེས། དེ་ལས་ནི་སྐུ་ཤིང་སྐུ་འདྲ་ཞིག་ཡིན་ས་རེད། སུམ་བརྩེགས་ལྷ་ཁང་དང་གུ་རུ་ལྷ་ཁང་དང་ཨ་ནི་མཁར་ཤུལ་དང་ཝན་ལ་ལུང་པའི་སྐུ་དང་ཚང་མ་མཇལ་ཚར་ཡིན་རོ། ཨ་ནི་ད་ང་ཚོ་ལོག་འགྲོ་ཡ་ཡིན་འདི་ནས། རྒྱབ་ལོགས་ཕྱོགས་ལ་ང་ཚོ་ལྟ་ན་འདི་ཡང་འདི་ལ་ཝན་ལ་གི་ཁག་ཆུང་ཆུང་ཞིག་རེད་ཤག་ར་ཡུལ་འདི། འདི་ལ་ཝན་ལ་ག་ཅིག་སྒོ་ཕུགས་ལབ་ཀྱི་རེད་ལ། སྒོ་ཕུགས་ད་སྔོན་མ་གླེ་ལ་ཡོད་བསམ་སོང་ཡང་ཅིག་བྱ་བ་ཅིག་འདྲེ་འགྲོ་ཞིག་རེད་ཤག་འདི་ནས་ལྟ་ན། འདི་དགོན་པ་རྩ་དེ་ནས་རེད། དགོན་པ་འདི་རེད་དོ། ད་ང་ཚོ་མཇལ་ས་དེ། མཇལ་ཁ་འགྲོ་ས་དགོན་པ་འདི་རེད་ད་ལྟ་འདི། འདི་ཝན་ལ་ལུང་པའི་སྐུ་ཞིག་འདུག་ད་ལྟ་འདི་ནས། འདི་འདྲ་འགྲོ་ཞིག་རེད་ཤག་བིའུ་དེ། དེང་སང་ཨོ་ཊམ་ར། ཨོ་ཊམ་གྱི་ཀ་ལར་སྙིང་རྗེ་མོ་ག་འདྲ་འདུག་ངའི་བརྙན་ཐུང་གཟིགས་མཁན་ཚང་མ་ཐུགས་རྗེ་གནང་། ཨ་ནི་ངེད་ཀྱི་ཝན་ལ་ལུང་པ་གི་སྐོར་དང་ཨ་ནི་ཝན་ལ་གི་རྒྱལ་རབས་འདྲ་བོ་དེ་ནོར་བ་ཡོད་ན་དགོངས་དག་ཞུ་གི་ཡིན། ངའི་བརྙན་ཐུང་གཟིགས་པ་དེ་ལ་ཡང་བསྐྱར་ཐུགས་རྗེ་གནང་།